ང་རང་ཚོས་ཡིན་གྱི་རེད་ད། ཞེ་པོ་ཅིག་ཡིན་གྱི་རེད་ད། ཆུ་བཟུང་བ་ཡིན་གྱི་རེད་ད། ཚོད་བཟུང་རྒྱུ་ཡོད་མ་རེད་ད། རི་དྭགས་བསད་ནས་འགྲོ་བསྡད་ཡོད་རེད། ཚོད་བཟུང་རྒྱུ་ཡོད་མ་རེད་ད། སྐྱེ་དམན་གཉིས་གསུམ་གསུམ་བཞི་བཞི་ལྔ་ཁྲིད་འགྲོ་བསྡད་ཡོད་རེད། ཨོ་ཚུལ་ཡིན་ཚུལ་བསྟན་ཡིན་གྱི་རེད་ད། ཅིག་འདུལ་བའི་ཆེད་དུ་ཡིན་གྱི་རེད་ད། དེ་འདྲའི་རྐྱང་རྐྱང་ལབ་ཀྱི། དངོས་གནས་དྲང་གནས་ཡིན་རེད། མི་ཚང་གི་བདག་པོ་བྱེད། ཁྱིམ་ཚང་གི་བདག་པོ་བྱེད། དཔལ་འབྱོར་ཐམས་ཅད་ཡར་རུ། རི་དྭགས་བསད། ཐ་མག་འཐེན། ཆང་འཐུང་། གང་མི་འདོད་པ་ཐམས་ཅད་བཟོ་ཅིག་ཡ་དཔེར་ན། ང་ཚོ་ཕ་ཡུལ་ཤོག་ཡར་མ་ཐུབ་པ་ལ་བླ་མ་དེ་འདྲའི་གི་དཔེ་མི་སྲིད་དངོས་གནས་དྲང་གནས། སྐྱེ་དམན་གཉིས་གསུམ་ཉར་ད་འདོད་དེའི་སྒང་ལ་མི་གཞན་དག་གི་སྐྱེ་དམན་ཚུར་ཕོག་ཅིག་དེ་འདྲས་བྱེད། རེད་པ། གཉིས་གསུམ་ཉར་གྱི་རག་གི་ཡོད་རེད་དེ་མི་གཞན་དག་གི་ཚུར་ཕོག་ཅིག་དེ་འདྲ་བསྡད་མཁན་དེ་འདྲས་འདུག་བ། དེས་མ་ཚད་གི་ཡ་སྤྲུལ་སྐུ་འགའ་ཞིག་དེང་སང་རྫ་ཆུ་ཁ་གི་སྤྲུལ་སྐུ་འགའ་ཞིག་མ་གི་ཆུ་ས་གི་ཆུ་མདོ། ལུང་གསུམ་ལུང་པ་གི་སུམ་མདོ་དེ་འདྲས་ལ་ཡ་གུར་གཅིག་ཕུབ་ཅིག་བསྡད་ཅིག་ཨ་ནི་ལུང་པ་འདི་གི་ལུང་པ་གི་སུམ་མདོ་ཕར་འགྲོ་ས་ཚུར་ཡོང་ས་ཚང་མ་དེ་རང་གི་སུམ་མདོ་དེ་ན་གུར་གཅིག་ཕུབ་ཅིག་བསྡད་ཅིག་བུ་མོ་གང་སྐད་བཏང་གི་ཟིག་དོ། གོ་མྱོང་གོ་མ་མྱོང་། གོ་མྱོང་རེད་ཁྱོད་རང་ཚོ། དངོས་གནས་དྲང་གནས་རེད་ད། ཡང་འདི་ངས་མཐོང་རྒྱུ་ཁོ་ན་གུར་ཕུབ་བསྡད་ཤག་དེ་སུ་རེད་ཟེར་ལབ་ན་སྤྲུལ་སྐུ་ཞིག་ཡོད་རེད་ས། སྤྲུལ་སྐུ་དེ་ག་རེ་རེད་ཟེར་ལབ་ན་ཨོ་དེ་ཕ་གིར་གུར་ཕུབ་བསྡད་ཅིག་ཨ་ནི་ཡུལ་ནི་མར་ཤོག་ཟེར་ལབ། ཕ་ནི་ཚུར་ཤོག་ཟེར་ལབ། ཨ་ནི་ཚུར་ཚང་མ་ཚང་མ་འགྲོ་གི་རེད། རེད་ཡ། ད་དེ་ལབ་དུས་གོང་ལ་མི་མང་དེ་ཚོ་ག་ལབ་གི་རེད། དེ་ནི་སྐྱེས་བུ་དམ་པའི་ཚུལ་བསྟན་ཡིན་གྱི་རེད་ད། ཕལ་ཆེར་ང་ཚོའི་ནང་ལ་ཡོད་མཁན་བུ་མོ་གང་ག་འདུལ་བའི་ཆེད་དུ་ཡིན་གྱི་རེད། ག་རེ་འདུལ་དགོས་རེད། རེད་ད། དེ་དགོངས་པ་བཞེས་དགོས་རེད་ད། དངོས་གནས་དྲང་གནས་རེད། རེད་བ་ཡ། ང་ཚོ་བསམ་བློ་ཡག་པོ་དཔེ་བཏང་དགོས་ཀྱི་འདུག་རེད་བ་ཡ། དེ་འདྲའི་ཅག་ཅག་བྱས་ཏེ་ཡོང་གི་རེད། དེ་འདྲའི་བྱེད་དུས་གོང་ལ་ཡ། ཨ་ནི། སྐབས་འགའ་ལ་ཡ་དངོས་གནས་དྲང་གནས་བླ་རྒན། ལོ་50་60་ཆགས་བསྡད་མཁན་གྱི་བླ་རྒན་ཟེར་བ་རེད་ད་མྱི་རྒན། དེ་འདྲའི་གི་མྱི་རྒན་ལོ་50་60་ཆགས་བསྡད་མཁན་གྱི་ཡང་སྤྲུལ་སྐུ་ཡིན་ཟེར་མཁན་དེ་འདྲའི་གི། དཔེར་ན་སྐྱེ་དམན་གཉིས་ཀྱི་དོན་དག་ལ་རྩོད་པ་རྒྱག་ཅིག་ཁ་སང་ཉེ་ཆར་རེད། དེ་འདྲའི་གི་རྩོད་པ་རྒྱག་ཅིག་གྱོད་བཤད་བསྡད་པ་དེ་འདྲ། ཨ་ཙི། ལོ་50་ང་གྲངས་ང་འདྲ་དེ་འདྲ་ཆགས་ཡོང་དུས་གོང་། རང་རང་སོ་སོའི་གི་ཡ་བླ་བྲང་གི་ནང་ལ་ཡ་བླ་མ་སྤྲུལ་སྐུ་སྐྱེ་དམན་རེ་རེ་གཉིས་རེ་ཉར་བསྡད་ཤག་ཉར་བསྡད་དུས་གོང་ལ་ད་དུང་ཡང་སྐྱེ་དམན་གཅིག་གི་དོན་དག་རྩོད་རྒྱག་བསྡད་དེ་འདྲ་རེད་པས། བསམ་བློ་བཏང་བ་རེད་པ། དེས་མ་ཟད་ཁ་སང་ཉེ་ཆར་རྫ་སྨད་ལ་ག་འདྲ་བྱུང་སོང་། ད་ལོ་ན་ནིང་ན་ནིང་རེད་པ། བུད་མེད་གཅིག་བླ་མ་གཅིག་གི་སྐྱེ་དམན་གཅིག་གི་འདོད་པ་ཁེངས་མ་ཁེངས་ཀྱི་དོན་དག་ནས། བླ་མ་གཅིག་གི་སྐྱེ་དམན་གཅིག་གི་སྒོ་ཕྱི་ལ་ཡ། རྡོ་གཅིག་བརྒྱབ་བཞག་སོང་ཟེར། ཕྱི་ལ་རྡོ་གཅིག་བརྒྱབ་བཞག་སོང་ཟེར་གནད་འགག་དེ་ནི་མི་བདུན་བསད་རེས་བྱས་སོང་བ། ད་དུང་གཟི་བརྗིད་བརྩི་གི་འདུག་བ། ལུང་པ་ཁག་གཉིས་གསུམ་གཅིག་གི་པད་ཤག་དེ་བསྡུས་འགྲོ་དུས་གོང་ལ་སྒོར་མོ་ཁྲི་སྟོང་ཕྲག་དྲུག་བདུན་ཅིག་ཁྲི་སྟོང་ཕྲག་དྲུག་བདུན་ཅིག་མི་ལ་ཕར་སྤྲད། ད་དུང་རང་གི་ཁྱིམ་ཚང་གི་སྤུ་གུ་ཆུང་ཆུང་ཞིག་ཁྱེར་འགྲོ་ནས་ཁྲི་སྟོང་ཕྲག་ཅིག་ཁུར་ཤོག་ཟེར་ཅིག་ཇག་པ་བརྒྱབ་སོང་བ། ཨ་ཙི། བསམ་བློ་ཡག་པོ་གཏོང་དུས་ཡ་དངོས་གནས་དྲང་གནས་ཡ་མཚན་པོ་རེད་མི་འདུག་དེ་ཚོ་ང་ཚོས་ཨ་ཙི། དེང་སང་འདི་འདྲའི་གི་དཔེ་གཅིག་ན་དུས་དེབ་བཀོད་མཁན་དང་། གཉིས་ན་རྒྱལ་ཁབ་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་འཛམ་བུ་གླིང་ལ་ཁྱབ་བསྒྲགས་བཏང་ན་ག་རེ་ཆགས་ས་རེད། ནང་པ་སངས་རྒྱས་པའི་ཆོས་ཡིན། ནང་པ་སངས་རྒྱས་པའི་ཆོས་པ་ཁོ་རེད་ཟེར་གི་རེད་བ། ཁོས་འཁྲབ་ཡོད་རེད་བ། དེས་མ་ཟད་དུས་ཚོད་རེད་དེ་གི་མནའ་མ་བླངས། མནའ་མ་བླངས་པ་མ་ཟད། ཁྲི་སྟོན་མནའ་མ་དང་མཉམ་དུ་ཆང་ས་རྒྱག་ཡ་དེ་འདུལ་བ་ནང་རྒྱག་འདུག་བ། འདུལ་བ་ནང་ཆང་ས་རྒྱག་འདུག་བ། གོ་མྱོང་དེ་འདྲས། ཧ་ལས་པ་རེད་བ། དྲང་མོ་བཤད། ད་དེ་མི་སྲིད་ད་ལུང་པ་གཉིས་གསུམ་གཅིག་གི་པད་ཤག་ཚང་མ་ཁྱེར་འགྲོ་ཅིག་རྒྱ་ལ་ཕར་བཏང་། བཏང་ཚར་དུས་གོང་ལ་རང་ཉིད་ལ་པད་ཤག་མེད་པ་ཆགས་ཡོང་དུས་རང་གི་ཁྱིམ་ཚང་གི་སྤུ་གུ། ཇག་པ་རྒྱག་ནས་ཁྱེར་འགྲོ་ཅིག་སྤུ་གུ་ཕ་གི་ཉར་ནས། ཨ་ནི་པད་ཤག་ཁུར་ཤོག་མ་གཏོགས་བཞག་གི་མེད་ཟེར་ལབ་བྱས་ཇག་པ་ཡིན་མདོག་བྱས་ནས། གཞུག་གུ་གཞུག་གུ་ལ་ཡ་ཉེན་རྟོག་པས་སྐུ་ཆ་ཚང་སྟོན་དུས་གོང་ལ། སྐུ་ཆ་ཚང་བུད་འདུག་ཧ་གོ་གི་མི་འདུག་ལྐུགས་པ་རེད་འདུག་སྤུ་གུ་ཁྲིད་འགྲོ་ས་གི་མགྲོན་ཁང་དང་དེ་ཚོ་ཡོངས་སུ་རྫོགས་པ་ནང་ལ་གློག་མིག་དང་བརྙན་མིག་དེ་ཚོ་མེད་ན་ཆགས་འདུག་གློག་མིག་གི་བརྙན་མིག་ལ་ཅི་ལྟ་ཡོད་དུས་ངས་ཁོ་རང་ཡིན་པ་རྩ་བོ་ཆགས་ཀྱི་རེད་བ། འོ་དེ་དེ་འདྲའི་གི་ཚབས་ཆེན་རེད་བ། དེས་མ་ཟད་བླ་མ་གཅིག་གིས་མནའ་མ་བླངས་ཀྱིས་གསང་བ་འདུས་པའི་དཀྱིལ་འཁོར་ཞིག་བྲིས་ནས། རྡུལ་ཚོན་གྱི་དཀྱིལ་འཁོར་ཞིག་བླུགས་ཀྱིས། དཀྱིལ་འཁོར་དེ་གི་ཐོག་ལ་ཡ་ཁོ་རང་གཉིས་ཆང་ས་རྒྱག་འདུག་བ། གསང་འདུས་ཀྱི་དཀྱིལ་འཁོར་བྲིས། ཧ་གོ་གི་འདུག་ད་དཔེར་ན་ང་ཚོས་ཨ་ནི་མི་བསད་པའི་མི་ཚད། མི་བསད་པའི་མི་ཚད་མི་མགོ་ལུང་གསུམ་མདོ་ལ་ཤར་ཟེར་ཡ་ཅིག་ཡོད་རེད་བ། དེ་རེད་དང་། ད་ཤ་རེ་རྫུན་བཤད་དགོས་བ་དང་འཁྲབ་དགོས་བ་དང་བུད་མེད་ཁྲིད་དགོས་བ་དེ་ཚོ་མི་ཚད་མི་མགོ་ལུང་གསུམ་མདོ་ལ་ཤར་ཟེར་དུས་འདུལ་བ་ནང་ལ་ཆང་ས་རྒྱག་དཀྱིལ་འཁོར་གྱི་སྟེང་ལ་ཆང་ས་རྒྱག་ཡོང་དགོས་རེད་ད། ད་དེ་དེ་འདྲ་རེད་ད། ནང་པ་སངས་རྒྱས་ཀྱི་ཆོས་ལུགས་འཛིན་སྐྱོང་བྱེད་མཁན་ང་ཚོ་ཚབས་ཆེན་པོ་དེ་འདྲ་ཆགས་ཡོད། བྱས་ཙང་འདི་ཚོ་ལ་ཡ་ཀློང་རྡོལ་བླ་མ་རིན་པོ་ཆེས་གསུངས་དེ་ཧ་ཅང་ནན་པོ་ཡོད། ཚུལ་བསྟན་ཚུལ་བཟུང་ཚུལ་མིན་བཟུང་དག་གིས། དམ་པར་སྒྲུབ་དང་དམ་པའི་སྐྱེ་བ་ཡི། ལམ་ཞུགས་གང་ཟག་འདི་ལ་བདག་མི་དགོས་ད། ད་འདི་སྐྱེས་བུ་དམ་པ་ཅིག་ཡིན་གྱི་རེད་ཟེར་ནས་རང་གིས་མ་མཐོང་། གཞན་ལ་བསྟན་རྒྱུ་མེད་པ། སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་མཁན་མིན་པ། ཕྱིན་ཅི་ལོག་གི་ལྟ་བ་ཕྱིན་ཅི་ལོག་གི་ལས་ཀ་ཕྱིན་ཅི་ལོག་གི་བྱ་བ་ཡོངས་སུ་རྫོགས་པ་སྒྲུབ་ཡོང་དུས་གོང་ད་དུང་ཚུལ་ལྡན་ཡིན་གྱི་རེད། ཚོད་བཟུང་ཡིན་གྱི་རེད་ཅེས་ཅིག་ད་བདག་མི་དགོས། དེ་ལྟར་བྱས་ན་ཡུལ་བའི་སྐྱེས་པ་དང་ཕོ་སྐྱེས་དཔའ་བོ་མོ་སྐྱེས་དཔའ་མོ་དང་དེ་དག་ཐམས་ཅད་རིགས་གསུམ་མགོན་པོ་དང་སྒྲོལ་མའི་སྤྲུལ་པ་བདག་གིས་སྒྲུབ་པ་ཡིན་ད། འོ་ད་དེ་འདྲའི་བྱས་ནས་ཚུལ་ལྡན་ཚུལ་མིན་ཚུལ་ལྡན་དང་ཚུལ་ལྡན་གྱི་ཐོག་ནས་ཨ་ནི་སྐྱེས་བུ་དམ་པ་ཡིན་པ་སྒྲུབ་དགོས་ཀྱི་ཡོད་ན། རྒྱ་གར་ཡུལ་དབུས་ཀྱི་ཕོ་ཐམས་ཅད་དཔའ་བོ། མོ་ཐམས་ཅད་དཔའ་མོ། དེ་ཐམས་ཅད་ཕོ་ཐམས་ཅད་ཨ་ནི་སྤྱན་རས་གཟིགས། མོ་ཐམས་ཅད་རྗེ་བཙུན་སྒྲོལ་མ། ད་རིགས་གསུམ་མགོན་པོ་སྒྲུབ་བཞག་ཆོག་ད་ཁོང་ད་དངོས་གནས་སྒྲུབ་ཐུབ་པ། ད་ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ལ་དེ་འདྲ་ཅིག་སྒྲུབ་ཐུབ་ཡ་དུས་ཚོད་སླེབས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཨ་ནི་ཁྱེད་རྣམ་པ་མགོ་ལ་ཡོད་མཁན་ཡིན་ན་འདྲ་མཇུག་ལ་ཡོད་མཁན་ཡིན་ན་ཡོངས་སུ་རྫོགས་པའི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འཛིན་སྐྱོང་དེའི་ཐོག་ལ་གཟབ་གཟབ་བྱས་ནས། བསམ་བློ་བཏང་བྱས། ད་ག་ས་ད་ང་ཚོ་བསླབ་པ་སློབ་གཉེར་རྒྱག་པའི་སྐབས་ལ་རྩེད་མོ་རྩེ་བ་ལྟ་བུ་མ་ཡིན་པ། རེད་བ་ཡ། སྤུ་གུ་ཆུང་ཆུང་གི་ཉམས་ལྟ་བུ་མ་ཡིན་པ་དེ་འདྲས་ཡོང་། སློབ་གཉེར་རྒྱག་པའི་སྐབས་ལ་སེམས་པ་སྐྱིད་པོ། འགན་མེད་པ་གུས་མེད་པ་དེ་འདྲས་ཀྱི་ཆགས་ཡ་ཡོད། ང་ཚོ་དེ་འདྲས་པ་ཤེས་པོ་ཆགས་ནས་འགན་ཡོད་མ་རེད་གུས་ཡོད་མ་རེད་ད། ཉི་མ་རེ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 ་གི་རྩོད་པ་རྩོད། ཉི་མ་རེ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 ་གི་དཔེ་ཁྲིད་འགྲོ་རྩོད། ག་ནས་ཇ་ཁང་ནང་ལ་འགྲོ་ཇ་འཐུང་བསྡད་ཡས་སྐྱིད་པོ་ཞེ་པོ་ཅིག་ཡོད། ཡིན་ན་ཡང་ཁྱེད་རྣམ་པ་སྐྱིད་པོ་བཏང་ཆོག་གི་མེད་ཟེར་གྱི་ཡོད་མ་རེད་ངས། ཡིན་ན་ཡང་མི་རིགས་འདི་ལ་བསམ་བློ་བཏང་དགོས་ཀྱི་འདུག་དུས་ཚོད་ཀྱི་གཉན་འཕྲང་འདི་འདྲ་ཅིག་སྐྱེལ་སླེབས་བསྡད་ཤག་བྱས་ཙང་ད་ལྟ་དེ་ཚོ་ག་འདྲ་རེད་ཅིག་འདུག་དངོས་གནས་དྲང་གནས་ཡིན་ད། ཨོ་ག་འདྲ་རེད་ཅིག་འདུག་ད། རེད་བ་ཡ། ང་ཚོ་བོད་མི་རིགས་ཀྱི་ཆོས་ལུགས་པ་ཅིག་ཐུག་ཅིག་ངོ་ཚ་དགོས་ཡ། སྤམ་ཤོར་དགོས་ཡ། དེ་འདྲ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་གཟི་བརྗིད་ཅན་གྱི་ག་བ་ཡིན། ད་དུང་དུས་ཚོད་ཀྱི་རིགས་ཁ་ཤས་ཨ་ནི་མི་ཚོགས་ནང་ལ་ཡར་ལངས་ཤིང་མི་མང་ནང་ལ་ལྷ་ཞལ་བརྒྱབ་ནས་ཚོགས་གཏམ་བཏང་། པའི་ལག་པ་འདི་འདྲ་བྱས་བསྡད་པ་ཡོད་དེ་ནི་ངས་ཁོ་དེ་འདྲ་མཐོང་། ཨོ་ད་དངོས་གནས་དྲང་གནས་གར་ས་ཨ་ནི་པའི་གར་སོ་ང་ཚོ་ཇག་པ་རྫ་ཆེན་ཟེར་ཡ་དེ་རེད་ཤག་ཡ། དངོས་གནས་ཇག་པ་རྫ་ཆེན་ཟེར་དུས་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ལས་ཀ་ཇག་པའི་ལས་ཀ་ཆ་ཚང་ལས་ཚར་དུས་ཁོང་གདོང་ཐོན་ཡོང་དུས་ཁོང་ལ་ངོ་པགས་ཁྱོན་ནས་ཤོར་གྱི་མེད་མཁན་དེ་འདྲ་དགོས་ཀྱི་ཡོད་རེད། ཇག་པ་རྫ་ཆེན་ཟེར་དུས་དེ་འདྲ་ལ་ཇག་པ་རྫ་ཆེན་ཟེར་གྱི་ཡོད་རེད། ཨོ་དེ་ཡིན་ཙང་རྫབ་ཆེན་པོ་ཆགས་ཀྱི་འདུག་ད་ཨོ་དེ་འདྲ་བྱེད་དུས་ཚང་མས་གཟབ་གཟབ་གནང་དགོས་ཀྱི་འདུག་ད་ཁོང་ཚོ་ལ་ང་ཚོས་བྱེད་ཡ་སྐད་ཡོད་མ་རེད། ང་རང་ཚོ་བོད་མི་རིགས་ཀྱི་ལས་ཀ་བྱེད་མཁན་གྱི་མི་ཞིག་རེད་དེ་ཚོ་རེད། རེད་དེ་ང་རང་ཚོའི་ཐོག་ནས་བསམ་བློ་བཏང་ཡ་དེ། ད་དགོན་པ་འཛིན་སྐྱོང་བྱས་ན་འདྲ། དགོན་པའི་ལམ་ལུགས་གང་དང་གང་གི་ཐོག་ལ་ཡིན་ན་འདྲ། ད་ངེས་པར་དུ་བསམ་བློ་བཏང་དགོས་ཡ་དུས་ཚོད་སླེབས་ཤག་ཨོ་དེ་སོ་སོའི་ད་ག་ད་ཁོ་ཚིག་པར་པར་ཤོར་འགྲོ་གི་ཡོད་དེ་བྱས། དེ་ནི་འདུག་ཟིན་ད། སྔར་གྱི་མདོ་དང་དེའི་དགོངས་འགྲེལ་གྱི་གཞུང་འདི་དག་གིས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་སེམས་དང་ལྡན་པར་བྱ་དགོས་པ་དོན་གྱིས་ཕངས་པའི་དུ་གསུངས་འདུག་བ། བརྙས་བཅོས། ཐུབ་ཚོད། སྐྱོན་འདོགས། ཨ་ནི་སྐུར་འདེབས། སྒྲོ་འདོགས་མ་བྱས་པ་ཞིག་ནི། ཕན་པ་དང་བདེ་བའི་སེམས་དང་ལྡན་པར་བྱ་དགོས་པ་དོན་གྱིས་ཕངས་པས། སྐྱེ་བོ་གཞན་དག་ལ་དག་སྣང་སྦྱོང་བར་མ་ནུས་ནའང་སྐྱོན་བརྗོད་ཀྱི་སྨྲ་བ་ཉུང་ངུ་ཞིག་ན་མཛེས་སོ་གསུངས་པ། ད་ག་ས་རང་གི་རྒྱུ་མཚན་མ་མཐོང་བཞིན་དུ། སྒྲུབ་བྱེད་མ་མཐོང་བཞིན་དུ། ད་ག་ས་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་མ་མཐོང་བཞིན་དུ། ཨ་ནི་སྐྱོན་བརྗོད་ཡོན་ཏན་བརྗོད་དེ་འདྲ་བྱས་ནས་སྒྲོ་སྐུར་བྱེད་མི་རུང་། རང་ཕྱོགས་བྱས་ནས་ཡར་བསྟོད། གཞན་ཕྱོགས་དེ་མར་ཕབ། དེ་འདྲ་རྩ་ནས་མ་བྱེད། མ་གཏོགས་འདི་ལ་རྒྱུ་མཚན་ཡོད་ན། རྒྱུ་མཚན་མཐོང་ན། དེ་ནི་ང་རང་ཚོ་ནམ་རྒྱུན་བླ་མ་བརྟག་དཔྱད་བྱེད་དགོས་པ་གསུངས་ཡོད་རེད་ད་ཡང་། གང་ཟག་གཞན་དག་ལ་བརྟག་དཔྱད་བྱེད་ཆོག་པ་མ་ཟད། སངས་རྒྱས་བཅོམ་ལྡན་འདས་ལ་བརྟག་དཔྱད་བྱེད་ཆོག་གི་རེད། དེས་མ་ཚད་རང་གི་བླ་མ་ལ་བརྟག་དཔྱད་བྱེད་ཆོག་གི་རེད་ད། བླ་མ་50་པའི་ནང་ལ་ཡང་སློབ་དཔོན་དཔའ་བོས། རིགས་པ་ཡིས་ནི་མི་ནུས་ན། མི་ནུས་པ་དེ་ཚིག་གིས་སྦྱང་། བླ་མས་མར་བཀའ་གསུང་ཡོང་གི་ཡོད་ན། ཁྱེད་རང་བཀའ་གསུང་ཡ་འདི་ངས་སྒྲུབ་ཐུབ་ཀྱི་མི་འདུག་འདི་གང་ཟག་གི་ཡུལ་དུས་ལ་ཚང་གི་མི་འདུག་ཟེར་ལབ་ནས་ཡར་ཞུ་ཆོག་གི་རེད་ད། དེ་ང་ཚོས་ཧ་གོ་དགོས་རེད་ད། གང་ཟེར་མ་ཚད་བླ་མ་ཟེར་ཡ་དེ་དང་སྤྲུལ་སྐུ་ཟེར་ཡ་དེ་དང་དགེ་བཤེས་ཟེར་ཡ་དེ་འདྲས་ཀྱི་མིང་ཅིག་ཡོད་ཚར་དུས། ག་རེ་ལབ་སོང་ན་ལགས་སོ་ཟེར་ནས་མགོ་རྐྱང་རྐྱང་ཞིག་ནས། ལགས་སོ་རྐྱང་རྐྱང་གི་ས་ལ་བཏང་བྱས་འགྲོ་དགོས་ཀྱི་མ་རེད་ད། དེ་ངེས་པར་དུ་འགྲོ་དགོས་ཀྱི་མ་རེད། རིགས་པ་ཡིན་ན་མི་ནུས་ན་མི་ནུས་པ་དེ་ཚིག་གིས་སྦྱང་ཟེར་ཡ་ཡ་ཞེས་ཡ་ཞེས་ཡ། ང་ཚོ་རིགས་པ་ཡིན་ན་མི་ནུས་ན་མི་ནུས་པ་དེ་ཚིག་གིས་སྦྱང་ཟེར་ཡ་དེ་ཕར་བཞག་ཨ་ནི། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་ཞབས་ལ་གསན་ལ་འཇུག་པར་ཤོག་དེ་ད་ལྟ་ཚེ་ནི། དེ་ཟེར་བ་མ་གོ་དོ། དེ་གཉིས་ཀ་མཉམ་དུ་འགྲོ་དགོས། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་ཞབས་ལ་གསན་ལ་འཇུག་པར་ཤོག་རིགས་པ་ཡིན་ན་མི་ནུས་ན་མི་ནུས་པ་དེ་ཚིག་གིས་སྦྱང་ཟེར་ཡ་སྦྱང་། རེད་པ། བླ་མས་མར་གསུངས་ཡ་སྦྱང་ཡ་དུས་ཚོད་ཡོད་རེད། གཉིས་ཀ་གོ་སྐབས་སྤྲད་དགོས་ཀྱི་རེད་མ་གཏོགས་པས་དེ་དུས་ཚོད་བཏང་བཞག་གི་རེད་པ། འོ་འདུག་ཟེར་དུས་གོང་ལ་དེ་ངས་ཁ་ཚོ་ད་གཏམ་དཔེ་བཤད་ཀྱི་ཡོད་པ། བླ་མ་དེ་གིས་ཡང་། ཅི་མཛད་ལེགས་པར་མཐོང་དགོས་ན། མི་མཛད་དགུ་མཛད་མ་མཛད་རོགས་གནང་། རེད་པ། ཡག་པོ་འདུག་བ། དེ་མི་མཛད་དགུ་མཛད་མཛད་ཡོང་དུས་ཡག་ཞུ་དགོས་རེད་གོ་སོང་བ། རེད་པ་ཡ། ཏག་ཏག་རེད་ད་དེ་གོ་རྒྱུ་ཡོད་རེད། ངོ་མ་ཡིན། ཅི་གསུང་བཀའ་བཞིན་སྒྲུབ་དགོས་ན་མི་གསུང་དགུ་གསུང་མ་གསུང་རོགས་གནང་། དེ་ལས་ཡག་པོ་ཡོད་རེད། འོ་དེ་ཡིན་དུས་བླ་མའི་གིས་མར་གསུང་ཡ་དེ་མི་གསུང་དགུ་གསུང་མ་གསུང་། རེད་བ། སློབ་མའི་གིས་ཡར་སྒྲུབ་ཡ་དེ་ཅི་མཛད་ལེགས་པར་ཚོམས་ཤིག་ད་དངོས་གནས་དྲང་གནས་བློ་སྦྱོང་བྱས་ནས་བློ་སྦྱོང་བྱེད་པའི་གོ་སྐབས་དེ་ཐོག་ནས་བླ་མ་བྱས་ན་བླ་མ་གཟི་བརྗིད་ཅན་ཡིན་ད་དངོས་གནས་དྲང་གནས་ཡིན། རེད་བ། གུང་ཐང་རིན་པོ་ཆེ་ལྟ་བུ། དཔེར་བསླབ་པ་སློབ་གཉེར་རྒྱག་པའི་སྐབས་སུ་དྲང་མོ་ཇི་བཞིན་དང་། སློབ་གཉེར་བ་སྤྱི་མཚུངས་ཅིག་གི་ནང་བཞིན་བྱས་ནས་སློབ་གཉེར་རྒྱབ་ཡོད་གསུང་གི་ཡོད་རེད། དངོས་གནས་དྲང་གནས་ཡག་པོ་རེད། ད་ལྟ་ང་ཚོའི་འདི་བཤད་གྲྭ་གི་ནང་ལ་བླ་མ་ཁ་ཤས་ཡོད། སློབ་གཉེར་བ་སྤྱི་མཚུངས་ནང་བཞིན་བླ་མའི་ས་ལ་སྐལ་མེད་ཁོ་རང་མི་སྒེར་བསྡད་ག་བ་བསྡད་གྲྭ་ས་ནས་དེ་འདྲ་བྱེད་མཁན་གྱི་བླ་མ་མང་པོ་ཡོད། བླ་མ་ད་ག་རང་རེད། སློབ་སྦྱོང་བྱས། སློབ་སྦྱོང་གི་གོ་སྐབས་ཡར་ཐོན་བྱས་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་མཐར་ཕྱིན་པ་ཞིག་གནང་བྱས་ད་བླ་མའི་གི་ལས་ཀ་བྱེད་ཡོང་ན་ད་གཟི་བརྗིད་ཡོད། དངོས་གནས་དྲང་གནས་ཀྱི་བླ་མ་ཡིན། རེད་པ། དེ་མ་གཏོགས་ཀྱི་ད་ང་ཚོའི་བླ་མ་གཞན་དག་ཟེར་མཁན་མི་འདུག་བ། ད་དེ་བྱེད་དུས་བླ་མ་ཁོ་རང་གི་ངོས་ནས་བསམ་བློ་བཏང་ན་སློབ་སྦྱོང་བྱེད་ཡ་ཡོད་པ་སོང་ཙང་སློབ་སྦྱོང་གི་གོ་སྐབས་ཤིག་བསྐྲུན་ཡོང་གི་རེད། རང་བཞིན་ཁོ་རང་སློབ་སྦྱོང་དགའ་བསྡད་ཡོད་རེད་བ། ད་དེང་སང་རིགས་མང་པོ་ཞིག་ག་རེ་ཟེར་ན་སློབ་སྦྱོང་གཏན་ནས་དགའ་གི་མ་རེད་ད། སློབ་སྦྱོང་གཏན་ནས་མི་དགའ་དེ་ཁོ་རང་སློབ་སྦྱོང་མེད་པའི་ཕྱིར་ད། རང་སློབ་སྦྱོང་མེད་དུས་རང་སློབ་སྦྱོང་ལ་རང་ཉིད་སློབ་སྦྱོང་ལ་དགའ་གི་མ་རེད། ད་དུང་དེའི་སྐབས་སུ་ལྷག་བསམ་ཡག་པོ་ཞིག་ཡོད་ན། ཨོ་སློབ་སྦྱོང་ལ་དགའ་དགོས་ས་རེད་བསམ་པ་ཅིག་བསམ་པ་སྐྱེ་དགོས་ཀྱི་རེད་དེ་བདག་འཛིན་བྱེད་ད། གང་ཚེ། བདག་འཛིན་སྐྱེ་དགོས་དེ། རང་ཉིད་ཀྱི་གང་ལ་སླེབས་ཡོང་བའི་ཕྱིར་ད། རང་ཉིད་ཀྱི་གང་ལ་སླེབས་ཡོང་དུས་རང་ཉིད་ཀྱི་ཐོབ་ཐང་ཤོར་འགྲོ་བའི་ཕྱིར། དེ་འདྲ་བྱེད་དུས་གོང་ཨ་ནི་དཔེ་བསགས་ཀྱི་རེད་བ། ད་སློབ་སྦྱོང་བྱེད་མཁན་གྱི་བླ་མ་ཅན་ཕྱིན་ཆད་དངོས་གནས་དྲང་གནས་གཟི་བརྗིད་ཡོད། ཨོ་དེ་བྱེད་དུས་གོང་ལ་ཡ་ང་ཚོའི་བླ་མ་ཡིན་ན་དེ་རེད། དགེ་བཤེས་ཡིན་ན་དེ་རེད། མཁན་པོ་ཡིན་ན་དེ་རེད། སུ་ཡིན་ན་དེ་རེད། ཚང་མ་ཡོངས་སུ་རྫོགས་པ་དེ་ལ། མར་ཅི་གསུང་བཀའ་བཞིན་སྒྲུབ་པ་ཅིག་གནང་དགོས་ཀྱི་རེད་ལ། ཅི་གསུང་བཀའ་བཞིན་སྒྲུབ་པ་གནང་ཡ་དེ་དོན་དག་ཡོད་པ་ཅིག་གསུང་དགོས་ཀྱི་རེད། ཡ། ཅི་གསུང་བཀའ་བཞིན་སྒྲུབ་པ་གང་གནང་ཡ་དེ་ལ་སྐྱོན་ཡོད་ན་ཡ་རིགས་པ་ཡིན་ན་མི་ནུས་ན་མི་ནུས་པ་དེ་ཚིག་གིས་ཅིག་སྦྱང་དགོས་ཀྱི་རེད། དེ་གཉིས་ཀ་མཉམ་དུ་འགྲོ་དགོས་རེད་མ་གཏོགས་ཕྱོགས་གཅིག་ཕར་བསྡད་ཕྱོགས་གཅིག་མར་བཤད་བསྡད་ཡ་ཡོད་མ་རེད། ནི་དེ་ད་ག་ཚོད་ཁོ་བྱ།